གསུམ་པ་ལ་བཤད་པ་གསུམ་ཡོད་པ་ལས་གསུམ་པ་མཐའ་བྲལ་ལ་དབུ་མ་སྣང་བའི་ལུགས་དེ་རང་ལུགས་སོ་ཞེས་ཟེར་ནས་བཤད་པའི་དབང་དུ་བྱས་པ་ལ། དེ་ལ་གནས་ལུགས་སྟོན་པའི་སྣོད་ངོས་བཟུང་བ་དང་དེ་ལ་བརྟེན་པའི་གནས་ལུགས་དེ་བཤད་པ་གཉིས་ཡོད་པ་ལས་གཉིས་པ་དེ་ལ་གཞི་དབུ་མ་བདེན་གཉིས་ཟུང་འཇུག་ལམ་དབུ་མ་ཚོགས་གཉིས་ཟུང་འཇུག་འབྲས་བུ་དབུ་མ་སྐུ་གཉིས་ཟུང་འཇུག་སྟེ། སྔོན་གྱི་མཁས་པ་རྣམས་ཀྱིས་ཐ་སྙད་མཛད་པ་དེའི་རྗེས་སུ་འབྲངས་ནས་བཤད་པར་བྱེད་པ་ལས། གཞི་དབུ་མ་བདེན་གཉིས་ཟུང་འཇུག་སྟེ་བཤད་པའི་དབང་དུ་བྱས་ན་སྔ་མ་འགའ་ཞིག་གོང་དུ་སོང་ནས་ཡང་འདི་ལྟར་གསུངས་ཏེ། འདི་ད་ཀུན་རྫོབ་འཇིག་རྟེན་ན་ཇི་ལྟར་གྲགས་པ་བཞིན་འཇོག་པའི་དོན་ཡང་། གློ་བུར་གྱི་འཁྲུལ་རྒྱུས་མ་བསླད་པའི་འཇིག་རྟེན་རང་ག་བའི་བློ་ལ་སྣང་ཞིང་སྣང་བ་ལྟར་རྗེས་ཀྱི་ཐ་སྙད་འདི་འདི་ཡིན་ནོ་འདི་འདི་མིན་ནོ་ཞེས་ཐ་སྙད་ཇི་ལྟར་བྱེད་པ་ཙམ་ཞིག་ཁས་ལེན་པ་ཡིན་གྱི་དེ་ལས་གཞན་པའི་སྒྲུབ་བྱེད་མི་འཚོལ་བ་གསུངས་རེད། ད་འདི་ད་ལྟ་དཔལ་ལྡན་ཟླ་བས་གསུངས་རྒྱུ་དེ་གནོད་པ་མེད་པའི་དབང་པོ་དྲུག་སྣང་ཞིང་འཇིག་རྟེན། གནོད་པ་མེད་པའི་དབང་པོ་དྲུག་རྣམས་ཀྱིས། གཟུང་བ་གང་ཞིག་འཇིག་རྟེན་གྱིས་རྟོགས་ཏེ། འཇིག་རྟེན་ཉིད་ལས་བདེན་ཡིན་ཟེར་འདི་ཀྱི། ད་དེ་ཟེར། གནོད་པ་མེད་པའི་དབང་པོ་དྲུག་ཟེར། གནོད་པ་མེད་པའི་དབང་པོ་དྲུག་ཟེར་ཡོང་རྒྱུ་འདི་འཇིག་རྟེན་ཀུན་རྫོབ་ན་ཇི་ལྟར་གྲགས་པ་བཞིན་དུ་འཇོག་པའི་དོན་དེ་གློ་བུར་གྱི་འཁྲུལ་རྒྱུས་མ་བསླད་པ་ཟེར། ད་ལྟ་འཇིག་རྟེན་ལ་ལྟོས་ཡོང་དུས། དེ་ནས་ལྷན་སྐྱེས་ཀྱི་བློ་འདི་ལ་ཇི་ལྟར་སྣང་བ་ད་དེ་ལྟ་སྟེ་ཟེར། དེ་ལས་གཞན་པ་དེ་ལ་གློ་བུར་གྱི་འཁྲུལ་རྒྱུས་བསླད་ཟེར་གི་རེད། གློ་བུར་གྱི་འཁྲུལ་རྒྱུས་བསླད་ཟེར། དཔེར་ན། ད་འདི་ལ་ད་ལྟ་བཤད་ཡོང་དུས་ས་ལ་ཞིབ་ཆ་འདྲ་བཟོས་ཡོང་ན། དཔེར་ན་གཞན་དོན་ཟེར་བ་ལྟ་བུ་ཅིག་ལ་བསམ་བློ་གཏོང་ཡོང་ན་ཡང་། དེ་ནས་རང་གི་དོན་ལ་བསམ་བློ་མི་གཏོང་ནས་གཞན་དོན་རྐྱང་པ་ལ་བསམ་ཡོང་རྒྱུ་ད་དེ་འདྲ་དེ་གློ་བུར་གྱི་འཁྲུལ་རྒྱུས་མ་བསླད་པའི་གི་དེ་ནས་ད་ཤེས་པ་རེད་འདྲ་ཟེར་བཟོ་ལྟ་འདྲ་ཅིག་ཟེར་ལེ། དེ་ནས་ཡ་རང་དོན་ལྟ་བུ་ལ་ཞེན་ཡོང་རྒྱུ་དེ། དེ་ནས་འཕྲལ་གྱི་འཁྲུལ་རྒྱུས་དེ་ནས་བསླད་སོང་ལེ་འདྲ་ཅིག་དེ་ནས་ད་ལྟ་ཚན་རིག་པ་རྣམས་ཀྱིས་དེ་འདྲ་བཤད་ལེ་རེད་དེ། ད་འདི་ན་ལ་བདག་འཛིན་ལྷན་སྐྱེས་ཟེར་མི་ཅིག་བཤད་རེད། བདག་འཛིན་ལྷན་སྐྱེས་དེ་ཡང་འཕྲལ་གྱི་འཁྲུལ་རྒྱུས་དེ་ནས་མ་བསླད་པ་གི་སྐད་ཆ་འདྲ་ཅིག་དེ་ནས་ད་ལྟ་ཟེར་ཡོང་ལེ་རེད་དེ། དེ་ཟེར་ཡོང་དུས་ས་ལ་ད་འདི་འཇིག་རྟེན་རྣམས་ཀྱིས་དེ་ནས་དོན་བདག་ཏུ་འཛིན་པ་དེ་དེ་ནས་ད་ལྟ་འཁྲུལ་རྒྱུས་མ་བསླད། འཕྲལ་གྱི་འཁྲུལ་རྒྱུས་མ་བསླད་པ་རེད་བསམ། དེ་ཟེར་ཡོང་དུས་ས་ལ་ད་དེ་འདྲ་གི་དབང་དུ་བྱས་ནས་བདེན་པ་བཞག་བཞག་ལས་བདག་གཞན་གཉིས་སུ་དེ་ནས་བཞག་བཞག་ལས་འདི་འཇིག་རྟེན་རང་ག་བའི་བློ་ཟེར། དེ་ལ་སྣང་ཞིང་སྣང་བ་ལྟར་རྗེས་ཀྱི་ཐ་སྙད་འདི་འདི་ཡིན། སེར་པོ་ཡིན། དམར་པོ་ཡིན་ཞེས་པ་ལ་སོགས་པ་འདི་འདི་མིན་ནོ་ཞེས་ཐ་སྙད་ཇི་ལྟར་བྱེད་པ་ཙམ་ཞིག་ཁས་ལེན་པ་ཡིན་གྱི། དེ་ལས་གཞན་པའི་སྒྲུབ་བྱེད་ད་འདི་ཡིན་དེ་ལྟར་ཡིན་པའི་གི་རྒྱུ་མཚན་གཞན་འཚོལ་འོང་ན་ཐ་སྙད་རིགས་པའི་དཔྱད་བཟོད་དུ་དེ་ནས་ཁས་བླངས་འགྲོ་བ་ལས་མ་གཏོགས་ཡོད་མ་རེད་དེ། དེ་ལྟར་ན་དེ་ལྟ་བུའི་རིགས་པའི་དཔྱད་བཟོད་དུ་ཁས་མི་ལེན་གསུངས་ལ། དཔེར་ན་ས་བོན་ལ་མྱུ་གུ་སྐྱེ་བ་ཁས་བླངས་པ་ལ་སྒྲུབ་བྱེད་ཇི་ལྟར་དཔྱད་ན། ས་བོན་ལ་མྱུ་གུ་སྐྱེ་བ་བློ་ལ་སྣང་ཞིང་སྣང་བ་ལྟར་རྗེས་སུ་ཐ་སྙད་བྱེད་པ་ཙམ་ཞིག་བཀོད་པ་ཡིན་གྱི། སྒྲུབ་བྱེད་གཞན་བདག་ལ་སྐྱེ་བ་དང་གཞན་ལ་སྐྱེ་བ་ལ་སོགས་པ་བཀོད་པ་ན་དེ་དག་ལ་རིགས་པའི་གནོད་བྱེད་ཡོད་པས་ས་བོན་ལ་མྱུ་གུ་སྐྱེ་བ་མི་རྙེད་པ་ནི་གནད་ཀྱི་དོན་ཏོ་གསུངས་རེད། ད་འདི་ལ་ས་བོན་ལ་མྱུ་གུ་སྐྱེ་ཟེར། ས་བོན་ལ་མྱུ་གུ་སྐྱེ་བ་ཁས་ལེན། ས་བོན་ལ་མྱུ་གུ་སྐྱེ་བ་དེ་ནི་བློ་ལ་སྣང་ཞིང་སྣང་བ་ལྟར་དུ་རྗེས་ཀྱི་ཐ་སྙད་བྱེད་པ། ད་དེ་ལ་དེ་ནི་ས་བོན་ལ་སྐྱེ་ཞེས་པའི་ཐ་སྙད་བྱེད་པ་ཡིན་གྱི། དེ་གི་སྒྲུབ་བྱེད་ད་ས་བོན་ལ་མྱུ་གུ་སྐྱེ་བའི་གི་དེ་ནི་རྒྱུ་མཚན་ལ་བརྟག་དཔྱད་བཟོས་སོང་ནས་ཚན་རིག་པ་ཐམས་ཅད་ཀྱིས་དེ་ནི་བརྟག་དཔྱད་བཟོས་སོང་དུས་དེ་ནི་ས་བོན་ལ་མྱུ་གུ་སྐྱེ་ཡོང་ནི་གི་རྒྱུ་མཚན། དྲོད་དང་ལུད་དང་ཆུ་དང་གཤེར་ལ་སོགས་པ། དེ་ནས་ད་རེ་རེ་བཞིན་དུ་དེ་ནས་མྱུ་གུ་སྡོང་པོའི་ནང་ནས་ཡང་བྱས་ནས་དེ་སྐྱེ་ཡོང་ཞིག་ཡོད་ལེ་འདྲ་ཅིག་དེ་ནས་ཤེས་བསྡད་ལེ་རེད། དེ་ཡིན་ག་ཡིན་བསྡད་ལེ་འདྲ་ཅིག་ཁྱེད་སྟོན་དུ་ཅི་འདྲ་ག་ཡིན་བསྡད་ལེ་འདྲ་ཅིག་རེད། དེ་ཡིན་ལེ་འདྲ་ཅིག་དེ་ནས་བརྟག་དཔྱད་བཟོ་ནས་དེ་ལས་བཟོ་ལེ། དེ་བཟོ་འོང་དུས་ས་ལ་ས་བོན་ལ་མྱུ་གུ་སྐྱེ་ལེ་ལ་མགྱོགས་པ་སྐྱེ་ཟེར་ཆེན་པོ་སྐྱེ་ཟེར་འདྲ་མི་འདྲ་ཉིད་དུ་ལས་ཞུ་རེད། དེ་ལས་ཡོད་དུས། དོན་དག་ད་ལྟ་ཕར་བལྟས་ན་ཚན་རིག་གོང་འཕེལ་སོང་ནས། དེ་ནས་དཔལ་འབྱོར་གོང་འཕེལ་གཏོང་ཡོད་ཟེར་མི་འདྲ་ཅིག་ཡོད་རེད་དེ། འོན་ཀྱང་དེ་ནས་བསམ་བློ་གཏོང་ཡག་བཟོ་འོང་དུས་དེ་གི་དེ་ནས་མྱུ་གུ་གསར་པ་ཅིག་བཟོ་ཐོན་ཡོད་རེད་ཟེར་ན་ཐོན་མ། མྱུ་གུ་རང་བཟང་གི་སྒྲིག་གཞི་དེ་ལ་གཏོར་བརླག་ཅིག་ཐོན་ཡོད་རེད་མ་གཏོགས་པ་གི་མྱུ་གུ་ངོ་མ་འདྲ་ཅིག་ལས་ཐོན་ཡོད་མ། ཕར་བལྟས་ན་དེ་ནས་ཤིང་ཏོག་ཅིག་དེ་ནས་རྫས་འགྱུར་གྱི་ཤིང་ཏོག་ཅིག་ལས་ཡོང་ན་ཡང་ཤིང་ཏོག་ངོ་མ་འདྲ་ཅིག་ཡོད་རེད། བཟོས་ན་ཡང་དེ་འདྲ་ཅིག་ཡོད་ལེ་རེད་དེ། དོན་ངོ་མ་ལ་ཤིང་ཏོག་ངོ་མ་འདྲ་ཐོན་ཡོད་མ། དེ་གས་སྔར་གྱི་དེ་ནས་ཤིང་ཏོག་རང་བཟང་གི་སྐྱེ་བ་དེ་ལ་རྫས་ཀྱི་ལུད་ལ་སོགས་པ་སྦྱར་ནས་རྩེ་ཡར་སྐྱེ་ཡོང་དུས་མྱུ་གུ་སྐྱེ་གི་བསམ་བསམ་འདྲ་ཅིག་བཟོ་ལེ་རེད། དེའི་རྗེས་སུ་མྱི་མང་པོ་འགྲོ་ལེ་རེད་དེ། དོན་ངོ་མ་བསམ་བློ་གཏོང་ཡག་བཟོ་ཡོང་དུས་རང་བཟང་གི་མྱུ་གུའི་སྒྲིག་གཞི་དེ་ལ་གཏོར་བརླག་ཟེར་པ་ཙམ་ཞིག་མ་གཏོགས་པ་གི་མྱུ་གུ་རང་བཟང་གི་མྱུ་གུ་དེ་འདྲ་ཅིག་སུ་གཅིག་གིས་ཐོན་ཡོད་ལེ་མ། དེ་ནས་དེ་ཟེར་ཡོང་དུས་ས་ལ་འདི་རྫས་འགྱུར་གྱི་རིགས་པས། ཅེས་སྐྱེས་ནས་ཤེས་ཡོང་དུས་མྱུ་གུ་གི་ནང་ནས་ཡང་ཆུ་འགྲོ་ལུགས། དྲོད་འགྲོ་ལུགས་དེ་ཚོ་དྲག་པོ་བཤད་ཀྱི་ཡོད་ལེ་རེད་དེ། དེ་བདེན་ཆ་འདྲ་བཟོ་ནས་ད་ལྟ་ཤེས་ནི་ཤེས་འདི་རེད་དེ། དོན་ངོ་མ་ལ་ཁས་ལེན་ཡོང་དུས་དེ་མྱུ་གུའི་སྒྲིག་གཞི་ལ་གཏོར་བརླག་ཟེར་པ་ཙམ་ཞིག་མ་གཏོགས་པ་གི་མྱུ་གུ་རང་བཟང་གི་མྱུ་གུ་དེ་འདྲ་སུ་གཅིག་གིས་ཐོན་ཡོད་མ་རེད་ཟེར་ནས་ད་ལྟ་ངོ་མ་ཁས་ལེན་རེད་དེ། དེ་ནས་དེ་ཟེར་ཡོང་དུས་ས་ལ་ཐོན་མ་ཁུག་དེ་ཟེར་ཡོང་དུས་ད་མྱུ་གུ་ལས་སྐྱེས། མྱུ་གུ་དེ་ནས་ས་བོན་ལ་མྱུ་གུ་སྐྱེས་ཞེས་ཚན་རིག་པ་རྒྱུ་མཚན་མང་པོ་ཅིག་བཤད་ལེ་རེད་དེ། དོན་ངོ་མ་ལ་དཔེར་ན་སྨན་གསར་པ་ཅིག་ལས་ནས་དེའི་ནད་འདི་ལ་ཕན་ཟེར་ནས་ཚོད་ལྟ་ཅིག་བཟོ་འོང་དུས། དེ་ནས་ཕན་ལན་འདྲ་ཅིག་དེ་ནས་ཐམས་ཅད་ཀྱིས་རིག་རྒྱུ་ཡོད་ལེ་རེད། རེད་དེ་སྒོ་སྨན་དེ་གི་མྱུ་གུ་འདི་ལ་འདི་འདྲ་ཟེར་ནས་ཕན་འགྲོ་ལེ་ཟེར་རྒྱུ་མཚན་སྟོང་ཕྲག་རེ་བཤད་ན་ཡང་དེའི་ནང་ནས་དེ་ནས་ངོ་མ་ཡིན་པ་སུ་གཅིག་ཡོད་ལེ་མ། སྨན་གྱི་དེ་ནས་ནད་ལ་ཕན་ཟེར་གི་དེ་ནས་རྒྱུ་མཚན་སུ་གཅིག་གིས་བཤད་ཤེས་མ་དེ་དེ་རེད། དེ་ཟེར་ཡོང་དུས་ས་ལ། དེ་ཡང་དེ་ནས་ད་ལྟ་ནད་སྨན་གྱི་ནད་ལ་ཕན་པའི་གི་རྒྱུ་མཚན་ཅི་ཤེས་མ་ཤེས་ན་ཡང་ཕན་ལན་དེ་དེ་ནས་རེད་དེ་ལ་འདྲ་ཅིག་ཡོད་རེད། དེ་ཟེར་ཡོང་དུས་ས་ལ། ད་ས་བོན་ལ་མྱུ་གུ་སྐྱེ་ལ་ཡང་དེ་དང་འདྲ་འདྲ་རེད་དེ་ཡོད་རེད། དེ་ནས་དེ་ཟེར་ཡོང་དུས་ས་བོན་ལ་མྱུ་གུ་སྐྱེ་བ་མཐོང་། མཐོང་བ་ལས་དེ་ནས་རྗེས་ཀྱི་ཐ་སྙད་ཟད། དེའི་མཇུག་བསྡུ་ཟད་པ་ན་ད་དེ་ཙམ་ཞིག་མ་གཏོགས་པ་གི། དེ་ནས་འཇིག་རྟེན་ལ། དེ་ནས་སྒྲུབ་བྱེད་གཞན་ག་རེ་བཀོད་འོང་ན་ཡང་ད་ལྟ་ས་བོན་ལ་མྱུ་གུ་སྐྱེ་ལ་ཚན་རིག་གི་སྐད་ཆ་ཅིག་བཤད་ཡོང་ན་ཡང་། དེ་ནས་ད་བཀོད་པ་ན་དེ་དག་ལ་རིགས་པའི་གནོད་བྱེད་ཡོད་པས་གསུངས་རེད། རིགས་པའི་གནོད་བྱེད་ཅི་རེད་ཟེར་ན་རང་བཟང་གི། དེ་ནས་མྱུ་གུ་སུ་གཅིག་གི་ལས་ཐོག་མ་དེ་དེ་རེད། ད་ཡོད་པས་ན་ས་བོན་ལ་མྱུ་གུ་སྐྱེ་བ་མི་རྙེད་པ་ནི་གནད་ཀྱི་དོན་རྟོགས་སོང་། དེས་ན་ལས་ཀྱི་འབྲས་བུ་སྐྱེད་པའི་ཚུལ་ལ་ཡང་བློ་ལ་དེ་ལྟར་དུ་སྣང་བ་ལས་སྒྲུབ་བྱེད་གཞན་མེད་ལ། སྒྲུབ་བྱེད་གཞན་བཙལ་བ་ན་འཕྲད་ནས་སྐྱེ་དང་མ་འཕྲད་ནས་སྐྱེ། སྐྱེས་པ་གཉིས་ལས་མ་འདས་པས། དང་པོ་ལྟར་ན་ལས་རྟག་པར་འགྱུར་ཏེ། དེ་ནས་ལས་དང་འབྲས་བུ་འཕྲད་འགྲོ་ལེ་རེད། འབྲས་བུའི་དུས་ཀྱི་བར་དུ་ལས་ཀྱི་གནད་དུ་ཡོད་ན་ལས་རྟག་པར་འགྱུར་ཞིང་། ཕྱི་མ་ལྟར་མ་འཕྲད་ན་ནི། ཐམས་ཅད་ཀྱིས་ཐམས་ཅད་སྐྱེད་པར་ཐལ་བ། དེ་ནི་མ་འཕྲད་པར་སྐྱེ་འགྲོ་ཡོད་ན་ཐམས་ཅད་ཀྱིས་ཐམས་ཅད་སྐྱེད་པར་ཐལ་བའི་ཉེས་པ་མཐོང་ནས་དངོས་སྨྲ་བ་རྣམས་ཀྱིས་ཉེས་པ་ཕྱི་མ་སྤོང་བའི་ཕྱིར་དུ། ལས་འབྲས་ཀྱི་རྟེན། དེ་ནས་མ་འཕྲད་པར་སྐྱེ་བར་ཐལ་བའི་གི་སྐྱོན་དེ་སྤོང་བའི་གི་ཆེད་དུ་ལས་འབྲས་ཀྱི་རྟེན་དེ་དེ་གཉིས་ཀྱི་བར་དུ་ལ་ཞིག་དེ་གཉིས་ཀྱི་བར་དུ་ལ། དེ་ནས་ད་ཆོས་གཞན་ཆུད་མི་ཟ་བ་ཞེས་པ་ལྟ་བུའམ་ཐོབ་པ་ཞེས་བྱ་བ་ལྟ་བུའམ་ཀུན་གཞི་རྟེན་གྱི་ནུས་པ་ཞེས་པ་ལྟ་བུ་ཞིག་ཁས་ལེན་པ་ཡིན་ལ། བྱིས་པ་དངོས་པོ་བ་ལས་འབྲས་ཀྱི་རྟེན་དུ་འདོད་པའང་འདི་ལས་མ་འདས་པས། དེ་ནས་དངོས་པོ་སྨྲ་བ་རྣམས་ཀྱིས་བཤད་པ་དེ་དག་ལས་དང་འབྲས་བུ་གཉིས་པོ་དེ་གཞན་ཡིན་གྱི་དེ་གཉིས་ཀྱི་བར་དུ་ཆོས་གཞན་གྱིས་ཆོད་འགྲོ་ལེ་རེད་ཟེར་ནས་ཁས་ལེན་ཡོང་དུས་རྒྱུ་འབྲས་མ་འཕྲད་པར་སྐྱེ་བ་ཁས་ལེན་སོང་ན། དེ་ལེན་སོང་ན། དེ་ནས་ད་ལྟ་རིགས་ངོར་ཁས་ལེན་སོང་བ་དང་འདྲ་འདྲ་རེད་གསུངས་ལ། དེས་ན་ཁོ་བོ་ནི་འཕྲད་མ་འཕྲད་ཀྱི་སྐྱེས་པ་ཟད་པའི་ཚེ་ན་ལས་ཀྱི་འབྲས་བུ་སྐྱེས་པ་ཉིད་ཀྱང་མི་འདོད་པས་ཞེས། འཕྲད་མ་འཕྲད་ཀྱི་སྐྱེས་པ་ཟད་པའི་ཚེ་ན་ལས་ལ་འབྲས་བུ་སྐྱེ་བ་མི་འདོད་གསུངས་ལ་རེད། འཕྲད་ན་ཡང་མི་སྐྱེ། མ་འཕྲད་ན་ཡང་མི་སྐྱེ། དེ་ལས་གཞན་པའི་སྐྱེ་ཚུལ་ཡང་མེད། དེའི་ཕྱིར་ན་ལས་ལ་འབྲས་བུ་སྐྱེ་བ་ཁས་མི་ལེན་གསུངས་ལ་རེད། མི་འདོད་པས་ལས་འབྲས་ཀྱི་རྟེན་ཁས་ལེན་པ་དོན་མེད་དོ་གསུངས་ལ་རེད། འདི་དེ་ནས་ད་ལས་འབྲས་ཀྱི་རྟེན་ཁས་ལེན་པ་དོན་མེད། དེ་ལྟ་བུའི་སྐྱེས་པ་འཕྲད་ནས་སྐྱེས་སུ་མ་འཕྲད་ནས་སྐྱེས་ཞེས་སྐྱེས་པ་མེད་པ་ལས་ལ་འབྲས་བུ་འབྱུང་བ་ཁས་ལེན་པའི་གི་ཚེ་ན་ནི་ལས་ལ་འབྲས་བུ་འབྱུང་བ་ཁས་ལེན་ཏེ། མ་བརྟགས་མ་དཔྱད་པའི་ངོ་ལ་ལས་དགེ་བ་དང་མི་དགེ་བ་ཟད་པ་ལ་བརྟེན་ནས་འབྲས་བུ་བདེ་སྡུག་ལ་སོགས་པ་འབྱུང་བ་དེ་ནི་སྣང་ཞིང་སྣང་བ་དང་རྗེས་ཀྱི་ཐ་སྙད་ཟད་པའི་ཕྱིར་ན་དེ་ཙམ་ཁས་ལེན་པ་ལ་འགལ་བ་ཅུང་ཟད་ཀྱང་མེད་གསུངས་ལ། ད་འདི་དཔལ་ལྡན་ཟླ་བའི་དགོངས་པ། སོང་མ་སོང་སྐྱོང་མ་སྔ་བཙན་གྱི་སྒྲོས་རྣམས་བོར་ནས་འཇུག་པ་རྩ་འགྲེལ་ལ་གཟུ་བོར་གནས་པའི་བློས་དཔྱད་པར་མཛོད་ཅེས་གསུངས་ལ། འདི་སྐྱོང་མ་སྔ་བཙན་གསུངས། སྐྱོང་མ་སྔ་བཙན་ཟེར་རྒྱུ་དེ་ད་སྔོན་ཆད་ཀྱི་ཁྲིམས་ལུགས་ཀྱི་རེད། ཁྲིམས་ཀྱི། དེ་ནས་སྐྱོང་མ་སྔ་བཙན་དང་ཁྲིམས་ཅི་འདྲ་ཡོད་རེད་ཟེར་འོང་ན། ཁྲིམས་ཁང་ནང་འགྲོ་འོང་དུས། ཁྲིམས་ཁང་ནང་གཏུག་འོང་དུས། ཁྲིམས་ཁང་ནང་གཏུག་འོང་དུས་གཏུག་མི་སུ་སྔ་ན་དེ་ཁས་ལེན་ཁོ་དེ་བདེན་ཆ་བཟོ་ལེ། སུས་གཏུག་སྔ་འོང་ན་དེ་དེ་ནས་ད་ཁས་ཆ་བཟོ་ལེ་ཁོ་ཁས་ཆ་བཟོ་ན་དེ་བདེན་པ་ཡིན་ཆ་བཟོ་བཅུག་དགོས་ལེ་རེད། དེར་སྐྱོང་མ་སྔ་བཙན་བཟོ་རེད། དེ་ནས་སུ་གཏུག་སྔ་ན་དེ་ཁས་ལེན་དེ་དེ་ཟེར་འོང་དུས་ས་ལ་དོན་འགྲུབ་མ་བཟོ་སོང་སྐྱོང་མ་སྔ་བཙན། དེ་ནས་དེ་ཟེར་འོང་དུས་ས་ལ། སྐྱོང་མ་སྔ་བཙན་གྱི་སྒྲོས་རྣམས་བོར་ནས་འཇུག་པ་རྩ་འགྲེལ་ལ་གཟུ་བོར་གནས་པའི་བློས་དཔྱད་མཛོད་ཅེས་དཔྱད་པར་མཛོད་ཅེས་གསུངས། དེ་བཞིན་དུ་ཆུ་ཕོ་གང་ལ་མི་ཡི་མིག་ཤེས་ཀྱིས་བལྟས་པའི་ཚེ་ན་ཆུ་ཡོད་དེ། ཆུ་མིག་ཤེས་ལ་སྣང་བའི་ཕྱིར་རོ་ཟེར་གི་རེད། དེ་ནི་མིག་ཤེས་འཕྲལ་གྱི་འཁྲུལ་རྒྱུས་མ་བསླད་པའི་གི་མིག་ཤེས་ལ་སྣང་བའི་ཕྱིར་རོ་ཟེར་གི་རེད། ཁྲག་ནི་མེད་དེ། རྣག་ཁྲག་ནི་མེད་དེ། རྣག་ཁྲག་མི་སྣང་བའི་ཕྱིར་རོ་ཟེར་གི་རེད། ད་དེ་ཅི་ཟེར་གི་མ་ཁུ། དེ་ནས་འོ་ན་ཡི་དྭགས་ཀྱི་རྣག་ཁྲག་ཏུ་མཐོང་བའི་ཚེ་ན་རྣག་ཁྲག་དེ་ཇི་ལྟར་ཡོད་སྙམ་ན། མིག་ཤེས་དེའི་ངོ་ལ་རྣག་ཁྲག་ཡོད་ཅིང་ཆུ་མེད་པ་ནི་སྔར་དང་འདྲ་ལ། དེ་གཉིས་ལས་གཞན་པའི་ཤེས་པའི་ངོ་ནི་གཉིས་ཀ་མེད་པར་ཤེས་པར་བྱའོ་གསུངས་ལ། ད་འདི་ལ། དེ་ནས་རྗེ་གིས་དེ་ནས་གནོད་བྱེད་གཏོང་ལེ། ཅི་ཟེར་ན། འགལ་བ་ལ་མི་འཁྲུལ་བའི་ཚད་མ་ཡོད་པར་ཐལ། ཚད་མ་དང་ཚད་མིན་གྱི་རྣམ་གཞག་མི་འཐད་པར་ཐལ། གང་དྲན་དྲན་ཡིན་པར་ཐལ་ཟེར་ན་ད་དེ་གཏོང་རེད། དེ་ཟེར་ཡང་ས་ལ་ཆུ་ཡིན་དྲན་དུས་ནི་ཆུ་ཡིན་རེད་འགྲོ། རྣག་ཡིན་དྲན་དུས་ནི་རྣག་རེད་འགྲོ་ལེ། དེ་རྣག་འཛིན་པའི་བློ་དེ་ཚད་མ་རེད་བཟོ་དགོས་རེད་ཟེར། ཆུ་འཛིན་པའི་བློ་དེ་ཚད་མ་རེད་བཟོ་དགོས་ན་ནི། དེ་ནས་ཚད་མ་ཚད་མིན་གྱི་དེ་ནས་རྣམ་གཞག་ཆོས་ལ་མི་འཐད་པར་ཐལ་ཏེ། ཆུ་སྣང་ན་ཡང་ཚད་མ། རྣག་སྣང་ན་ཡང་ཚད་མ། རང་རང་གི་ངོ་ལ་ལྟོས་ན་རང་རང་ཚད་མ་རེད། རང་རང་ངོ་ལ་མ་ལྟོས་ན་ནི་གཉིས་ཀ་ཚད་མིན་རེད་དུ་ཡོད་རེད། དེ་དེ་ཟེར་ཡོང་དུས་ས་ལ་གཞན་གྱི་ངོ་ལ་ལྟོས་ན་གཉིས་ཀ་ཚད་མིན། རང་ངོ་ལ་ལྟོས་ན་གཉིས་ཀ་ཚད་མ་རེད་འགྲོ་དུས་ས་ལ་ཚད་མ་ཚད་མིན་གྱི་དེ་ནས་རྣམ་གཞག་དེ་ཆོས་ལ་མི་འཐད་པར་ཐལ་ཟེར་ནས་ད་དེ་འདྲ་རེད་ཟེར་ཡོང་དུས་དེ། དེ་ནི་སྲིད་དོན་ཁས་ལེན་པའི་གི་དེ་ནས་ད་ལྟ་ལོག་ཏུ་གཞི་བཞག་བཟོ་འོང་དུས་དེ་འདྲ་རེད་དུ་ཡོད། དེ་བཞིན་དུ་དེ་ནས་འགལ་བ་ལ་མི་འཁྲུལ་བའི་ཚད་མ་ཡོད་པར་ཐལ་གསུངས་ནས། འགལ་བ་ལ་མི་འཁྲུལ་བའི་ཚད་མ་ཟེར་ཡོང་རྒྱུ་དེ། ཆུ་འབབ་པའི་གཞི་ལ་རྣག་ཁྲག་དེ་མཐོང་བའི་གི་ཚེ་ན། གཞི་བདག་ཁོ་རང་གི་བློ་ལ་ལྟོས་ནས་རྣག་ཁྲག་ཚད་མ་ཡིན། སྣག་བློ་ཚད་མ་ཡིན་ཟེར་དགོས་ཀྱི་དེ་དང་། དེ་ནས་དེའི་གཞི་དེ་ལ་མེ་ལ་ཆུ་སྣང་བའི་གི་ཚེ་ན། ཆུ་འཛིན་གྱི་བློ་དེ་ཚད་མ་ཡིན་ཟེར་ནས་དེ་འདྲ་ཟེར་བཤད་ཡོད་དུས་ས་ལ། དོན་ལ་རྣག་ཡོད་པ་ལ་ཆུ་འཛིན་འགྲོ་དུས། དེ་ནས་ཆུ་ཡིན་པར་འཛིན་པའི་གི་བློ་དེ་ཆུ་མིག་བཀག་མི་ཐུབ་འདུག་དུས། དེ་ནི་འགལ་བ་ལ་མི་འཁྲུལ་ཟེར། དེ་ནི་འགལ་བ་ལ་མི་འཁྲུལ་བའི་ཚད་མ་ཡོད་པར་ཐལ་ལོ་ཞེས། ད་དེ་འདྲ་ཟེར་ནས་གཏོང་ལེ། དེ་གཏོང་ལེ་རེད་དེ་གོ། འོན་ཀྱང་། དེ་ནས་ད་ཆོས་ཐམས་ཅད་བཏགས་པ་ཙམ་དུ་ཡོད་པ་ཟེར་འདུག་གི། ཆོས་ཐམས་ཅད་སེམས་ལས་བྱུང་བ་ཟེར་གྱི་ད་དེ་རེད། སེམས་ལས་བྱུང་བའི་ཟེར་ཆོས། དེ་ནས་འདི་ཕྱི་རོལ་དུ་དེ་ནས་དོན་ཡོད་ཟེར་ནས། དེ་ནས་ད་ཤེས་མཐོང་གི་སུ་ཡོད་ལ་མ། དེ་ནས་ཡོད་ལ་མ་ཟེར་ན་དབུ་མ་པ་ཐམས་ཅད་ཀྱི་ཕྱི་རོལ་གྱི་དོན། དེ་ནས་ད་ལྟ་དངོས་པོ་སྨྲ་བ་རྣམས་ཀྱི་ཤེས་དེ་ལས་འདྲ་གཅིག་དེ་ནས་གྲུབ་རྒྱུ་ཡོད་ལ་མ་རེད་དེ། གལ་སྲིད་དེ་གྲུབ་ཏུ་ཡོད་ན། དེ་ནས་དེ་ཇི་ལྟ་བ་བཞིན་དུ་རྟོགས་མཁན་གྱི་བློ་དེ་ལ་ཚད་མ་དང་། དེ་ཇི་ལྟ་བ་བཞིན་དུ་མ་རྟོགས་པའི་བློ་དེ་ལ་ཚད་མིན་བཟོ་གི་རེད་དེ། འོན་ཀྱང་དེ་ནི་དང་པོ་དུས་ནས་ཕྱི་རོལ་གྱི་དོན་གྱི་ཡོད་པ་གཞི་བཞག་བཟོ་ནས། དེ་ཇི་ལྟ་བ་བཞིན་དུ་རྟོགས་མ་རྟོགས་ལ་ཚད་མ་དང་ཚད་མིན་རྣམ་གཞག་བཟོ་འོང་ན། དེ་ནི་རྗེ་གི་གསུང་རྒྱུ་དེ་རེད་དུ་ཡོད་ལ་རེད་དེ། འོན་ཀྱང་ཕྱི་རོལ་གྱི་དོན་གྱི་ཡོད་པ་གཞི་བཞག་བཟོ་ནས། དེ་ནི་དེ་ཇི་ལྟ་བ་བཞིན་དུ་རྟོགས་པ་དང་མ་རྟོགས་པ་ལ་ཚད་མ་དང་ཚད་མིན་ཟེར་བ་མ་ཡིན་པ། དེ་ནི་དོན་གྱི་གནས་ཚུལ་སྤྲོས་པ་ཐམས་ཅད་དང་བྲལ་བ་ཡོད་པ་དང་མེད་པ་ཐམས་ཅད་ལས་འདས་པ་ཡིན་པ་ལ། དེ་ནས་ཡོད་པ་འཛིན་པ་དང་མེད་པ་འཛིན་པའི་བློ་དེ་ནི་འཁྲུལ་བ་ཡིན་པ་གཞི་བཞག་ལ། དེ་ནས་འཁྲུལ་བ་ཡིན་པ་གཞི་བཞག་ལ། དེ་བློ་ལ་ལྟོས་གཉིས་ཆར་བདེན་པ་སྟེ། དོན་གསལ་མཐོང་ལ་གཉིས་ཀའང་བརྫུན་པ་ཡིན་ཞེས་གནས་ཚུལ་དངོས་ཀྱི་དབང་དུ་བྱས་བཞག་ན་ནི། མི་དང་མི་ཡི་མིག་ཤེས་དང་ཡི་དྭགས་ཀྱི་མིག་ཤེས་གཉིས་ཀ་འཁྲུལ་བ་ཡིན་ལ། འོན་ཀྱང་། དེ་ནས་གནས་ཚུལ་དངོས་ལ་ཞུགས་མ་ཐུབ་པའི་བར་དུ་ལ། དེ་ནས་གནས་སྐབས་སུ་ཚད་མ་དང་ཚད་མིན་གྱི་རྣམ་གཞག་ཟེར་ཏེ་ལས་རྒྱུ་འབྲས་ཀྱི། དེ་ནས་འབྲེལ་བ་དེ་བསྒྲུབས་ནས། ལས་དགེ་བ་ལས་འབྲས་བུ་བདེ་བ། ལས་མི་དགེ་བ་ལས་འབྲས་བུ་སྡུག་བསྔལ་འབྱུང་བའི་གི་རྣམ་གཞག་ཟེར་ནས། ཚེ་འདི་སྲིད་དེ་ནས་བདེ་སྡུག་ཙམ་ཞིག་དོན་དུ་གཉེར་བ་རྣམས་ལ་ལྟོས་བཞག་ན་ནི། རང་རང་གི་བློ་དེ་ལ་སྣང་བ་དེ་བག་ཆགས་རྟེན་འབྱུང་གི་དེ་ནས་རང་གི་ཤེས་པ་ལ་སྣང་བ་དེ་ཚད་མས་གྲུབ་ཅིང་བློ་དེ་ཡང་ཚད་མ་དེ་ཙམ་གྱིས་བཞག་པ་ཡིན་མ་གཏོགས་པ་གི་དོན་གྱི་གནས་ཚུལ་དངོས་ལ་ལྟོས་ནས་བློ་དེ་འཁྲུལ་མ་འཁྲུལ་བཞག་པ་མ་ཡིན་པའི་གི་ཟེར་ན། དེའི་ཟེར་ན་དེ་དག་ལ་ཚད་མ་ཚད་མིན་གྱི་རྣམ་གཞག་སོ་སོ་མི་འཐད་ཞེས་པ་དེ་ནི་གནས་སྐབས་ཙམ་ལ་ལྟོས་ནས་ཟེར་བ་ཡིན་ན་ནི། གནས་སྐབས་རང་ལུགས་ལ་ལྟོས་ན་དེ་ནས་ཚད་མ་འཇོག་རྒྱུ་ཚད་མ་ཚད་མིན་གྱི་རྣམ་གཞག་ཡོད་ལ། མཐར་ཐུག་གི་ཤེས་བྱ་ལ་ལྟོས་ཡོད་ན་ནི་དེ་དག་ལ་ཚད་མ་ཚད་མིན་གྱི་དེ་ནས་དབྱེ་བ་གསལ་གྱི་མེད་པ་དེ་ནི། དེ་ནས་ཇི་ལྟར། འདི་ན་ཇི་ལྟར་གསལ་བཞིན་དེ་གསལ་དུ། མ་གསལ་དེ་ཕྱིར་དེ་ལ་གསུམ་པོ་ཡོད། སད་པར་གྱུར་ན་གསུམ་ཆར་ཡོད་མིན་ཏེ། གཏི་མུག་གཉིད་སད་ལས་དེ་དེ་བཞིན་ནོ། ཞེས་ཟེར་གྱི་དེ་དང་། དེ་བཞིན་དུ་དེ་བློ་ལ་ལྟོས་གཉིས་ཆར་བདེན་པ་སྟེ། དོན་གསལ་མཐོང་ལ་གཉིས་ཀའང་བརྫུན་པ་ཡིན་ཞེས་པའི་དོན་བླ་ན་མེད་པ་ཡིན་པའི་གི་ཟེར་ན། དེ་ནས་དེ་ལ་སྐྱོན་དེ་འཇུག་པ་ཅི་མེད་གསུངས་ལ་རེད། དེའི་ཟེར་ན། དེ་ནས་མིག་ཤེས་དེའི་ངོ་ལ་རྣག་ཁྲག་ཡོད་ཀྱང་ཆུ་མེད་པ་ནི་སྔ་མ་དང་འདྲ་ལ། དེ་གཉིས་ལས་གཞན་པའི་ཤེས་པའི་ངོ་ལ་གཉིས་ཀ་མེད་པ་ཤེས་པར་བྱའོ་ཟེར། གཉིས་པ། དོན་དམ་པའི་རྣམ་གཞག་ལ། རིགས་པས་དཔྱད་པའི་དོན་དམ་རྗེས་མཐུན་པ་དང་། འཕགས་པའི་མཉམ་གཞག་ལ་སྤྲོས་པ་དང་བྲལ་བའི་ཚུལ་གྱིས་སྣང་བའི་དོན་དམ་མཚན་ཉིད་པ་གཉིས་ཡོད་གསུངས་ལ། ད་འདི་ཀུན་རྫོབ་ཀྱི་རྣམ་གཞག་དོན་དམ་གྱི་རྣམ་གཞག་གཉིས་དེ་ནས་ཡོད་ལ་ཡིན་ཟེར། ད་དེ་ཟེར་ཡོང་དུས་ས་ལ། འདི་ལ་རིགས་པས་དཔྱད་པའི་དོན་དམ་རྗེས་མཐུན་པ། རིགས་པས་དཔྱད་པའི་དོན་དམ་རྗེས་མཐུན་པ། འཕགས་པའི་མཉམ་གཞག་ལ་སྤྲོས་པ་ཐམས་ཅད་དང་བྲལ་བའི་ཚུལ་གྱིས་སྣང་བའི་དོན་དམ་མཚན་ཉིད་པ་གཉིས་ཡོད། དང་པོ་ནི་སྤྱོད་འཇུག་ལས། འདི་ནི་སྡུག་བསྔལ་རྒྱུར་གྱུར་པའི། བདེན་པར་ཞེན་པ་བཟློག་བྱ་ཡིན་ཞེས་དང་། ཆོས་དབྱིངས་བསྟོད་པ་ལས། བདག་དང་བདག་གིར་འཛིན་བཅས་པའི། ཇི་སྲིད་ཕྱི་རོལ་རྣམ་བརྟགས་པ། བདག་མེད་རྣམ་པ་གཉིས་མཐོང་ནས། སྲིད་པའི་ས་བོན་འགག་པར་འགྱུར། ཅེས་གསུངས་པ་ལྟར། གསུངས་ལ། སྡུག་བསྔལ་རྒྱུར་གྱུར་པའི་བདེན་པར་ཞེན་པ་བཟློག་བྱ་ཡིན་ཞེས། དེ་ནས་བདེན་མེད་རྟོགས་པའི་གི་བློ་ལྟ་བུ་ཡང་དོན་དམ་བདེན་པ་ཡིན་ཟེར། དེ་ནས་བློ་དེ་ཡུལ་དེ་ཡང་དོན་དམ་བདེན་པ་ཡིན་ཟེར་ནས་བཤད་པའི་སྐབས་ཀྱི་དེ་ནས་ཡོད་ལ་ད་འདི་ན་ལ། དེ་བཞིན་དུ་དེ་ནས་དེ་ལ་དོན་དམ་བདེན་པ་མཚན་ཉིད་པ་དང་བཏགས་པ་བ་ཟེར་ནས་གཉིས། དེ་བཞིན་དུ་སྤྲོས་བྲལ་དེ་ལ་ཡང་དེ་ནས་གཉིས་འདྲ་རེད་འདུག་དགོས་ལེ་ལེན་འདྲ་ད་རེད་དུ་ཡོད་རེད་འདི། དེ་ནས་བདག་དང་བདག་གིར་འཛིན་ཞེས་བདག་ཏུ་འཛིན་པ་བདག་གིར་འཛིན་པ། དེ་ནས་དཔྱད་པས་ཇི་སྲིད་ཕྱི་རོལ་རྣམ་བརྟགས་པ་ཞེས་དེ་ལྟ་བུའི་སྒོ་ནས་ཕྱི་རོལ་ཡུལ་རྣམ་པར་བརྟགས་པ་བདག་མེད་རྣམ་པ་གཉིས་མཐོང་ནས་སྲིད་པའི་ས་བོན་འགག་པར་འགྱུར་ཅེས་གསུངས་པ་ལྟར། ཆོས་ལ་བདེན་པར་འཛིན་པའི་བདེན་འཛིན་ལས་སྐྱེས་པའི་གང་ཟག་ལ་བདེན་པར་འཛིན་པའི་བདེན་འཛིན་དེ་ཉིད་ཉེས་པ་ཐམས་ཅད་ཀྱི་རྩ་བ་ཡིན་གསུངས། དང་པོ། རྒྱུ་རྐྱེན་ལས་སྐྱེས་དངོས་རྣམས་ལ། ཡང་དག་པར་ནི་རྟོག་པ་གང་། དེ་ནི་སྟོན་པས་མ་རིག་གསུངས། དེ་ལ་ཡན་ལག་12འབྱུང་ཞེས་རྒྱུ་རྐྱེན་ལ་བརྟེན་ནས་སྐྱེས་པའི་དངོས་པོ་རྣམས་ལ་ཡང་དག་པར་རྟོག་པས་དེ་ཉེས་པ་ཐམས་ཅད་ཀྱི་རྩ་བ་ཡིན་པས། དེ་ནས་བདེན་འཛིན་དེ་གཉིས་ཀྱི་ཞེན་ཡུལ་རིགས་པས་སུན་ཕྱུང་དགོས་ལ་གསུངས། དེ་གཉིས་ཀྱི་ཞེན་ཡུལ་དེ་རིགས་པས་སུན་ཕྱུང་དགོས་ལ། དེའི་ཚེ་ན་གང་ཟག་དང་ཆོས་བདེན་པ་མེད་པར་རེ་ཞིག་ཁས་བླངས་ཤིང་། རྟོག་པས་ཀྱང་དེ་ལྟར་དུ་ཞེན་པ་ལས་མ་འདས་ཏེ་ཞེས། དང་པོ་བདེན་འཛིན་གྱི་ཡུལ་བདེན་པ་བཀག་པའི་གི་ཚེ་ན་ཞེན་ཡུལ་རིགས་པས་སུན་ཕྱུང་དགོས། ཞེན་ཡུལ་རིགས་པས་བདེན་འཛིན་གྱི་ཞེན་ཡུལ་རིགས་པས་སུན་ཕྱུང་བ་དེའི་ཚེ་ན་གང་ཟག་དང་ཆོས་ལ་བདེན་པ་མེད་པར་རེ་ཞིག་ཁས་བླངས་ཤིང་རྟོག་པས་ཀྱང་དེ་ལྟར་དུ་ཞེན་པ་ལས་མ་འདས་ཏེ་གསུངས་ལ། འདི་ལ་ད་པཎ་ཆེན་ཤཱཀ་འཆང་འདྲ་ཡིན་ན་གསུམ་འདྲ་འགྱུར་འགྲོ་རྒྱུ་ཡོད་གསུངས་ནི་རེད། ད་ཧོ་ཟེར་མི་འདྲ་ཅིག་ཡོད་རེད། ཅི་འདྲ་ཡོད་རེད་ཟེར་ཡོང་ན། གཅིག་གང་ཟག་དབང་པོ་རྣོན་པོ་ངོ་མ་རེད་དོ་ཡོད་ན་མཐའ་དང་པོ་དཔལ་ལྡན་ཟླ་བའི་ལུགས་ལ་མཐའ་དང་པོ་བཀག། གཉིས་པ་འགོག་བཟོད་ཀྱི་རིགས་པ་མ་གསུངས། དེ་ནས་དེ་ཟེར་ཡོང་དུས་ས་ལ་མཐའ་དང་པོ་བཀག་འོང་དུས་ནས། མཐའ་བཞི་ཆར་གྱི་དེ་ནས་སྤྲོས་བྲལ་ལ། དེ་ནས་ངེས་ཤེས་འདྲ་འདྲེན་འགྲོ་མི་གཅིག་ཡོད་རེད་གསུངས་ནས། དེ་དུས་འདྲ་ཡིན་ན། དེ་ནས་མཐའ་གསུམ་ཞེན་ལོག་དེ་དེ་ནས་སྐྱེ་ཤུགས་ཡོད་མ་གསུངས་ནི་རེད། དེ་ནས་འོང་གང་ཟག་གཅིག་གིས་མཐའ་དང་པོ་བདེན་པ་བཀག་པའི་གི་ཚེ་ན་བདེན་མེད་ཙམ་དུ་བདེན་མེད་དུ་རྟག་པ་ཙམ་དུ་ཞེན་འགྲོ་བ་ཅིག་ཡོད་རེད་གསུངས་ནས། དེ་གང་ཟག་གཅིག་རེད། འོང་གང་ཟག་གཅིག་གིས་མཐའ་དང་པོ་བདེན་པ་བཀག་པའི་ཚེ་ན་བདེན་མེད་བདེན་པ་འཛིན་འགྲོ་མི་གི་བློ་གང་ཟག་ཞིག་ཀྱང་ཡོད་རེད་གསུངས་ནི་རེད། ད་དེ་ཀ་མཐའ་དང་པོ་དེ་བཀག་ཡོད་ཐུབ་ཡོད་མ་ཟེར་གྱི་ཡོད་མ། བདེན་པ་འཛིན་དུ་ཡོད་རེད་དེ། འོན་ཀྱང་དེ་ནས་བདེན་མེད་བདེན་པ་བཟུང་དུ་ཡོད་ན་ཡང་། འོན་ཀྱང་དེ་གི་བདེན་པ་མ་ཁེགས་ཀ་ཤ་རེད་ཟེར་གྱི་ཡོད་མ་གསུངས་ནི་རེད། ད་དེ་འདྲ་གང་ཟག་གསུམ་འགྱུར་འགྲོ་རྒྱུ་ཡོད་ལ་ལ་འདྲ་གསུངས་ནི་རེད། ད་ཀུན་མཁྱེན་གྱིས་ནི་འདི་ན། མཐའ་གཅིག་ཏུ་བདེན་མེད་དུ་ཞེན་པ་ལ་མི་འདོད། དེ་ཡང་རྟག་པ་ཙམ་དུ་ཞེན་པ་དེ་རེད་དུ་ཡོད་རེད། མི་འདོད་དེ། དེ་ལྟ་བུའི་བདེན་མེད་རྟོགས་པའི་བློ་དེ་སྒྲ་དོན་འདྲེས་འཛིན་གྱི་རྟོག་པ་ཡིན་པའི་ཕྱིར་རོ་ཞེས། དེ་ནི་སྒྲ་དོན་འདྲེས་འཛིན་གྱི་རྟོག་པ་རེད་དུ་ཡོད་རེད་དེ། བདེན་མེད་དུ་ཞེན་པ་ལས་མ་འདས་ཤིང་། བདེན་མེད་དུ་ཞེན་པ་དེ་ཡང་རྟག་པ་ཙམ་དུ་ཞེན་པ་ད་དེ་འདྲ་ཅིག་ཡིན་ལེ་འདྲ་ཅིག།